ལོ་ལགས་སོ། གོང་ནས་ཀརྨ་ལགས་ལ། དེ་ནས་འདི་དེ་རེད་བ་ལ། དེ་རྟགས་མི་མཐུན་ཕྱོགས་ལ་མཐོང་བ་མེད་ཅེས་བྱ་བའི་སྒྲུབ་པའི་ཚིག་གིས་ཀྱང་རྟགས་དེ་མི་མཐུན་པ་དེ་ལ་མེད་པ་ཁོ་ན་གོ་བར་བྱེད་པ་མིན་པར་ཐལ། མ་མཐོང་བ་བརྗོད་ཚུལ་མིན་པའི་རིགས་པ་མ་བསྟན་པའི་ཕྱིར་ཟེར་མཁན་དེ། མ་བསྟན་པའི་ཕྱིར་ཟེར། མ་བསྟན་པའི་ཕྱིར་ཟེར་མཁན་དེ་ཡིན་རྒྱུ་རང་ལུགས་རེད། ཁ་ཅིག་གི་ཟེར་བཏང་རྒྱུ་མ་རེད། རང་ལུགས་རེད། རང་ལུགས་ཀྱི་རིགས་པ་མ་བསྟན་པའི་ཕྱིར་རྟགས་ཁས་དེ་ཟེར་གི་ཡོད་རེད། ད་ཁ་ཅིག་ཁྱོད་ལྟར་ན་རིགས་པ་མ་བསྟན་ཟེར་དགོས་གི་དེ་ཟེར་གོ་ར། ད་གོང་ནས། སྦྱིན་གྱི་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་གི་སྐབས་སུ་གོ་ར། དེ་མེད་པ་ཁོ་ན་གོ་བའི་རིགས་པ་མ་བསྟན་ཟེར་དེ་ཟེར་གི་ཡོད་རེད། མ་བསྟན་པའི་ཕྱིར་རྟགས་ཁས་དེ་ཟེར་གོ། དེ་རང་ལུགས་ལ། དེ་རིགས་པ་བསྟན་ཟེར། དེ་རིགས་པ་བསྟན་ཟེར་ན་རིགས་པ་ཡང་དག་དེ་གང་རེད། ད་དཔེར་ན་གང་དག་རྣམ་པ་ཆོས་ཅན། དཔེར་ན་ནམ་མཁའ་ཆོས་ཅན། སྒྲ་ཡང་ཆོས་སོགས། ད་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་དེ་ར། ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་དེ་གི། རྟགས་མི་མཐུན་ཕྱོགས་ལ་མེད་པར་གོ་བའི་རིགས་པ་བསྟན་ཟེར། དེ་མི་མཐུན་ཕྱོགས་ལ་རིགས་པ་བསྟན་ནོ་གང་རེད། དེ་གི་ནི་འབྲེལ་བ། ཨོ་གྲོགས་པོ་ཚེ་ཚེ་ཟིག་མ་ཁུམ་ཟིག་དེ་ནི། འབྲེལ་བ་བརྗོད་པའི་ཕྱིར། ད་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་དེ་གི་དེ་ལ་འབྲེལ་བ་བརྗོད་པའི་ཕྱིར་ད་ལྟ་ཟེར་གྱི་ཡོད་ར། འབྲེལ་བ་བརྗོད་པའི་ཕྱིར། འབྲེལ་བ་དེ་ད་མི་མཐུན་ཕྱོགས་ལ་མེད་པ་གོ་བའི་རིགས་པ་རེད་ད། ད་དེ་འདྲ་ཅིག་རེད། ད་མི་མཐུན་ཕྱོགས་ལ་མེད་པ་ཁོ་ནར་གོ་དགོས་ཏེ། དེ་འབྲེལ་བ་གོ་དགོས་པའི་ཕྱིར། ད་དེ་འདྲ་ཅིག་རེད། ད་འབྲེལ་བ་གོ་དགོས་འདི་སྤྱིར་བཏང་རེད། འབྲེལ་བ་གྲུབ་དགོས་པའི་ཕྱིར། ད་དེ་འདྲ་ཅིག་ར། འབྲེལ་བ་གྲུབ་དགོས་པའི་ཕྱིར། ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་པ་ད་ལྟ་ཟེར་གི་ཡོད་ར། མི་མཐུན་ན་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་པ། ད་ལོག་དབང་ཕྱུག་སྡེ་ལ་སོགས་པ་དེ་དག་ནི་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་མི་ལྟོས་ཟེར་གི་ཡོད་ར། ད་རང་ལུགས་ལ་ལྡོག་ཁྱབ་གྲུབ་པ་འབྲེལ་བ་ལ་ལྟོས་གི་དེ་ཟེར་གི། དེ་ད་འབྲེལ་བ་གོ་བསྟན་པའི་ཕྱིར། ད་འབྲེལ་བ་གོ་གོ་རེད། ད་རིགས་པ་བསྟན་ཟེར་ད་དེ་ཟེར་གི། དེ་ད་ཁ་ཅིག་གི་ག་རེ་ཁྱབ་འཇུག་འདྲ་བོ་ཞིག་ན་འབྲེལ་བ་གོ་བ་ཙམ་གྱིས་ལྡོག་ཁྱབ་གོ་བར་ཐལ། དེ་དེའི་རིགས་པ་ཡིན་པའི་ཕྱིར་ཟེར། ད་ཁྱབ་མ་བྱུང་། ད་དེའི་རིགས་པ་དེ་ཡིན་རྒྱུ་འབྲེལ་བ་དེ་རེད། ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་ཡང་དག་དེ་གི་རིགས་པ་བསྟན་ཟེར། རིགས་པ་བསྟན་ཏེ་འབྲེལ་བ་བསྟན་པའི་ཕྱིར། ད་ཕལ་ཆེར་དེ་འདྲ་ཅིག་མིན་འགྲོ། དེ་ནས་ད་དེ་འོག་ནས་ཡང་གཞན་པ་ཅིག་ད་མང་ཤོས་མ་སོང་སྟེ། ཡང་ཅི་བྲིས་བཞག་པ། ད་ལྟ་ད་ཡོངས་གྲགས་ཀྱི་རྟོག་པ་ལྟར་བཙན་པོ་བྱང་ཆུབ་ཆ་ཆ་ཚང་དེ་རེད་དེ། ད་ཅང་བྱ་ཡ་ཅང་མི་ཤེས་ལ། དེ་ན་སྤྱིར་ན་གཞན་དོན་སྐབས་ཀྱི་རྟགས་ཀྱི་དབང་དུ་བྱེད་དགོས་ཟེར་ཡ་དེ། སྤྱིར་བཏང་གཞན་དོན་སྐབས་ཀྱི་སྒྲུབ་རྟགས་ཀྱི་དབང་དུ་བྱེད་དགོས་ཟེར་ཡ་དེ་འདི་རེད། ད་གཙོ་བོ་གཞན་དོན་སྐབས་ཀྱི་རྟགས་དབང་དུ་བྱེད་དགོས་པ་དེ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀ་ལ་ཟེར་དགོས་ར། རྒོལ་བ་གཉིས་ཀས་ངེས་པར་བཟུང་བ་ཟེར་ཡ་དེ། རང་དོན་སྐབས་ལ་སྔ་རྒོལ་ཕྱི་རྒོལ་ཟེར་མེད་ནོ་གི། སྔ་རྒོལ་ཕྱི་རྒོལ་གཉིས་ཀ་མ་ག་རེ་གཞན་དོན་སྐབས་ཀྱི་རྟགས་ཀྱི་དབང་དུ་བྱེད་དགོས་པ་དེ་ག་རེད། ད་དེ་ནས་སྒྲུབ་རྟགས་ཀྱི་དབང་དུ་བྱེད་དགོས་པ་དེ་གང་རེད་ཟེར་ན། དེ་སྤྱིར་ན་ཅི་ཟེར་བ་རེད། ད་དགག་རྟགས། ད་དགག་པ་ལ་ཟེར་དགོས་རེད། དགག་པ་ལ། མེད་པ་དེ་ཚོ་དགག་པ་ཡིན་ན་མེད་པ་ཁྱོད་མ་ཡིན་པས་མ་ཁྱབ་རེད། ད་དེ་ཡང་གཙོ་ཆེ་ས་ནས་ཡང་ཆ་མེད་རེད། ད་དཔེར་ན་རི་བོང་རྭ་དེ་ངེས་པར་མེད་པ་ཡིན་ད་གོ། བདག་ཏུ་མ་གྲུབ་པ་ཡིན་ད་གོ། རྟག་པར་མེད་པ་ཡིན་ད་གོ། ད་དེ་ལྟ་བུ་ལ་སོགས་པ་སྤྱིར་ན་ཡང་ཁྱབ་ཆེ་གི་ར། སྒྲུབ་པ་ལ་མེད་པ་དེ་དག་ཁོ་རང་ཡིན་པ་དེ་དེ་ཚོ་ད་སྤྱིར་བཏང་ཡོད་རེད་ཡོད་མ་རེད་ཟེར་ན་ཡོད་རེད། ད་ཁྱབ་ཆུང་བ་རེད། ད་དེ་ལྟ་བུ་ད་སྤྱིར་ན་དགག་རྟགས་ཀྱི་དབང་དུ་མ་བྱས། སྒྲུབ་རྟགས་ཀྱི་དབང་དུ་བྱས་དང་དེ་ལྟ་བུ་གི་དབང་གིས་ཨེ་ཡིན་ན། ད་དེ་ཡིན་ན་ཡང་ད་ཁྱེད་རང་ནང་ནས་ཁས་ལེན་གཟིམ་ནས་དེ་ལྟར་ཁྱབ་མ་ཁྱབ་དེ་བཤད་ན། ད་སྒྲུབ་རྟགས་ལ་ཡང་ད་གཞི་མ་གྲུབ་ཆོས་ཅན་དུ་འདོད་པའི་སྒྲུབ་རྟགས་ཡང་ད་ཡོད་རེད་གསུངས། ད་གཞི་མ་གྲུབ་ཆོས་ཅན་དུ་འདོད་པའི་སྒྲུབ་རྟགས་ཡོད་ན། ད་ཅི་རིགས་ཀ་ཞིག་ཡོད་དོན་གང་ལ་སྦྱར་གྱུར་ཟེར་ན། ད་ཁོ་ཡིན་ན་ཡོད་དགོས་པ་རྟགས་སུ་བཀོད་པས། སྒྲུབ་རྟགས་ལ་དགོངས་པ་རེད་ཟེར། ད་ངེས་པར་གྱུར་པའི་ཟེར་ཡོད་གི། ད་ངེས་པར་གྱུར་པའི་སྒྲུབ་རྟགས་སུ་བཤད་ན། ཁོ་ཡིན་ན་ཡོད་དགོས་པ་རྟགས་སུ་བཀོད་པའི་ངེས་པར་གྱུར་པའི་སྒྲུབ་རྟགས་སུ་བཤད་ན་འགྲིག་གི་རེད། ད་འདི་ལྟ་བུ་ལ་དགོངས་པ་རེད་ཟེར། ད་དེ་འདྲ་བྱས་ནས་ཞིབ་ཆ་གཅིག་གོ་བ་མིན་འགྲོ་ལ། ད་ལྟ་ས་བོ་ཟིག་བཤད་ཤེས་མ་སོང་ད། ཨོ་ཀརྨ་ལགས། དེ་ཕལ་ཆེར་དེ་འདྲ་ཡིན་པ་རེད། ད་འདི་གཞི་མ་གྲུབ་ཆོས་ཅན་དུ་བཟུང་བའི་རྟགས་སྦྱོར་ཡང་དག་ཡོད་མེད་ཟེར་བ། རྟགས་ཡང་དག་ཡོད་མེད། སྒྲུབ་རྟགས་ཡང་དག་ཡོད་མེད་ཟེར། དེ་ཆོས་ཅན་དེ་ཐམས་ཅད་པོ་ཤེས་འདོད་ཆོས་ཅན་བྱེད་དགོས་ཀྱི་ཡོད་པ་འདྲ། ཤེས་འདོད་ཆོས་ཅན་བྱེད་དགོས་ཀྱི་ཡོད་པ་འདྲ། ད་དེ་མ་གཏོགས་རང་རྟེན་ཆོས་ཅན་ཟེར་བ་དང་དེ་ཚོ་ཡང་དེ་འདྲ་ཐ་སྙད་སྦྱར་རྒྱུ་རྒྱག་དགོས་གི། ད་ཐམས་ཅད་ད་འདི་ག་རེ། ཕྱོགས་ཆོས་གྲུབ་ས་གི་ཆོས་ཅན་དེ་མ་རེད། ད་ཕྱོགས་ཆོས་གྲུབ་ན་ངེས་ཅན་དུ་ཤེས་འདོད་ཆོས་ཅན་གྱི་སྟེང་དུ་གྲུབ་དགོས་ཀྱི་ཡོད་ས་རེད། ཕྱོགས་ཆོས་ཡིན་ན་ཤེས་འདོད་ཆོས་ཅན་ཡོད་པས་ཁྱབ། ཕལ་ཆེར་དེ་འདྲ་ཅིག་ར། ཕྱོགས་ཆོས་ཡིན་ན་ཤེས་འདོད་ཆོས་ཅན་ཞིག་གྲུབ་པས་ཁྱབ། ཕྱོགས་ཆོས་ཡིན་ན་རྟགས་ཡང་དག་གི་ཤེས་འདོད་ཆོས་ཅན་ཡིན་ན་ཡོད་ཡིན་མ་ཁྱབ། འོ་ད་དེ་འདྲ་ཅིག་བྱས་པ་ཡིན་ན་ད་འདི། གྲུབ་མ་གྲུབ། ཆོས་ཅན་གཞི་གྲུབ་མ་གྲུབ་ཟེར་ཆོས་ཅན་དེ། ད་ཆོས་ཅན་ལ་སྣ་ཚོགས་པ་ཅིག་ཡོད་པའི་ནང་གི་ཤེས་འདོད་ཆོས་ཅན་ཁོ་ན་ལ་བྱེད་དགོས་ཀྱི་ཡོད་པ་འདྲ། དེ་འོག་གི་དེ། ག་རེ་ཅི་དང་ཚད་མས་མ་དམིགས་པ་ཟེར་ན་ད་རྟགས་ཡང་དག་ཡོང་གི་མ་རེད་ལ། ཚད་མས་མ་དམིགས་པ་རྟགས་སུ་བཀོད་པའི་རྟགས་ཡང་དག་ཟེར་ད་སྤྱིར་བཏང་ཡོང་ས་འགྲོ་གི་མ་རེད། ད་འབྲེལ་བ་གྲུབ་གི་མ། རྟགས་གཅིག་འབྲེལ་བ་མི་གྲུབ་ག། རང་ཚད་མས་མ་དམིགས་པ་ཟེར་ན་ད། རྣམ་འགྱུར་སྣ་ཚོགས་ཀྱི་ཉེར་ལེན་དུ་ཚད་མས་མ་དམིགས་པའི་ཕྱིར་ཟེར་ཡང་འདྲ་བོ་ད་དེ། བརྗོད་ན་ཡང་ཡོང་གི་རེད་མ་གཏོགས། རང་ཚད་མས་མ་དམིགས་པ་ཟེར་ན་ད་རྟགས་ཡང་དག་ཅིག་བརྗོད་ན་ཡོང་གི་མ་རེད། ཨོ་ལགས་སོ། དེ་གོང་ནས་རང་རིག་ལ་ཁ་དྲི་བ་དང་པོ་ནི་ད་ལྟ་ཆོས་ཅན་བྱེ་བྲག་པ་གཅིག་གི་སྟེང་ནས་དྲི་བ་ཡིན་རྒྱུ་ར། གཟུགས་འཛིན་དབང་ཤེས་ལྟ་བུ། གཟུགས་འཛིན་དབང་ཤེས་ཟེར་སྙིང་པོ་འདི། གཟུགས་འཛིན་མིག་ཤེས་ལྟ་བུ་ཅིག་ཁྱོད་ལ་དབང་ཤེས་ཞེས་ཐ་སྙད་སྦྱར་རུང་བ་ཡིན་ཏེ། ད་དེ་ལྟར་བཀོད་པ་ཡིན་ན་ཁོ་དབང་ཤེས་དང་། ད་ཁོ་དེ་མིང་དོན་གྱི་འབྲེལ་བ་ངེས་ན་ཡང་ད་གཟུགས་འཛིན་མིག་ཤེས་ཀྱི་སྟེང་དུ་མ་ངེས་པ་ད་དེ་འདྲའི་གྲུབ་ཆོག་རྒྱུ་ར། ད་ཆོས་ཅན་བྱེ་བྲག་པ་གཅིག་གི་སྟེང་དུ་གྲུབ་ན་ཆོག་རྒྱུ་ར། ད་དེ་འདྲ་ཅིག་ཨེ་ཡིན་ན་ད་ལྟ་ངས་ཚར་ཆུང་ཞིག་ད་ཞུས་མ་སོང་། ད་ཞིག་གི་ད་དེ་རེད། དེ་བཞིན་དུ་ད་དེ་འོག་ནས་རྒན་ཤཱཀྱའི་ག་རེ་ད་གཏོང་གི་མི་འདུག་ཤཱཀྱའི་ཅིག་ཟེར་བ་དེ་འདི་རེད་བ། ད་ཚུལ་དྲུག་ཟེར་འོང་དུས་ད་ཚུལ་དྲུག་རེ་རེ་ནས་གྲུབ་ནས་ད་དཔེར་ན་ཕྱོགས་ཆོས་ཟེར་དགོས། ད་ཆོས་ཅན་གྱི་ཆོས་ཟེར་དགོས་པ་ཡིན་ན་ད་ཚུལ་དང་པོ་གྲུབ་ནས་དེ་ནས་ད་རྗེས་ཁྱབ་མ་གྲུབ་པ། ཡང་ན་རྗེས་ཁྱབ་གྲུབ་ནས་ལྡོག་ཁྱབ་མ་གྲུབ་པ། ལྡོག་ཁྱབ་གྲུབ་ནས་རྗེས་ཁྱབ་མ་གྲུབ་པ། ད་དེ་འདྲ་བཞག་ཐུབ་ཀྱི་རེད་བ། ད་དེ་མ་གཏོགས་ཡང་ད་ཆ་ཚང་གཞན་ན་ཡོད་ཀྱི་མ་རེད། ད་ལྔ་བོ་དེ་ལྔའི་ཚན་པ་སྤྱིར་ཡོད་པ་ཟེར་འགྲོ། ད་དེ་འདྲའི་གྲུབ་ནས་ཡང་གཞན་མ་གྲུབ་འགྲོ། ད་དེ་འདྲའི་ད་བཞག་ཐུབ་ཀྱི་མ་རེད། ད་གཙོ་བོ་ག་རེ་རྗེས་ཁྱབ་གྲུབ་ནས་ལྡོག་ཁྱབ་མ་གྲུབ་པ་དང་ལྡོག་ཁྱབ་གྲུབ་ནས་རྗེས་ཁྱབ་མ་གྲུབ་པ་ད་བཞག་ཐུབ་ཀྱི་ཡོད་རེད་བ། སློབ་དཔོན་དབང་ཕྱུག་སྡེ་གི་ལུགས་ལ་ད་དེ་རེད། ད་དེ་ནས་སློབ་དཔོན་དབང་ཕྱུག་སྡེ་གི་ཚད་མ་མདོ་དང་ཀུན་བཏུས་ཀྱི་སྐབས་སུ་ག་རེ། ཚུལ་གསུམ་རྟགས་ཡང་དག་གི་མཚན་ཉིད་དུ་གསུངས་ཡོད་པ་དེ་སྒྲ་ཇི་བཞིན་དུ་ཁས་ལེན་གྱི་ཡོད་རེད་ཡོད་མ་རེད་ཟེར་ན། ཞིག་གིས་ཐལ་འགྱུར་མེད། ད་ལྟ་ཁས་ལེན་གྱི་མེད་ཡ་ཡིན་རྒྱུ་རེད་ལ། ད་ཁས་ལེན་གྱི་མེད་ཡ་ཡིན་རྒྱུ་རེད། ད་ལྟ་ཁས་ལེན་གྱི་མེད་ན་ད་རང་དོན་ནི་ཚུལ་གསུམ་རྟགས་ལས་དོན་མཐོང་ཡིན་ཟེར་ཡ་འགྲོ། དེ་འདྲའི་དགོངས་པ་ག་རེ་བྱས་ནས་འགྲེལ་གྱི་ཡོད་རེད་ཟེར་ན་ད་ལྟ་ད་རེ་རེ་རེ་བྱས་ནས་ངས་ཆ་སྦྱར་ཤེས་མ་སོང་། ད་ལྟ་རང་ཨུ་ཚུགས་བྱས་ན་ཕན་མི་ཐོགས། དེའི་དགོངས་པ་འདི་ལྟར་འགྲེལ་བཞག་འདུག་ཟེར་ར་ཅང་ཤེས་མ་སོང་ལ། ཨོ་ཡ་རྒན་ཕར་འདའ་ལ། ད་ཅི་དང་གཙོ་བོ་མེད་པར་སྒྲུབ་པའི་ཟེར་ན་གཙོ་བོ་ཆོས་ཅན་མེད་དེ་ཟེར་གོ་ན་རྟགས་ཡང་དག་ཟེར་ད་སྤྱིར་བཏང་ཡོང་གི་མ་རེད་ལ། རྟགས་ཡང་དག་ཟེར་སྤྱིར་ན་ཡོང་ས་མི་འགྲོ། གཙོ་བོ་ཆོས་ཅན་མེད་དེ་ཟེར། དེ་ལྟར་བཀོད་པའི་སྦྱོར་བ་ཡང་དག་ཟེར་སྤྱིར་ན་ཡོང་ས་མི་འགྲོ། ད་ཅི་ལྟར་ན་གཙོ་བོ་མེད་པར་རྟོགས་བྱེད་ཀྱི་ཐབས་ཀྱི་སྦྱོར་བ་ད། དེ་འདྲ་ཡང་ཡོད་ཀྱི་རེད་ལ། ད་དཔེར་ན་གཙོ་བོ་མེད་པར་འཛིན་པའི་འཛིན་པ་ཆོས་ཅན། ཁྱོད་ཀྱིས་བཟུང་བ་ལྟར་དུ་མ་གྲུབ་སྟེ། དེ་ལྟར་ཚད་མས་མ་དམིགས་པའི་ཕྱིར་ཟེར་འགྲོ། ལོག་ཤེས་ཡིན་པའི་ཕྱིར་ཟེར་འགྲོ། ད་དེ་འདྲའི་སྦྱོར་བ་ལ་བརྟེན་ནས་ད་གཙོ་བོ་མེད་པར་རྟོགས་པའི་ཐབས་འདྲ། ད་དེ་འདྲ་ཡོད་ཀྱི་རེད། ད་དེ་གཙོ་བོ་མེད་པར་སྒྲུབ་བྱེད་ཀྱི་སྦྱོར་བ་ཟེར་ན་སྒྲུབ་པའི་སྦྱོར་བ་ཟེར་ན་དེ་འདྲ་ཟེར་མི་ཟེར་མི་ཟེར་གི་རེད། ད་གང་ལྟར་དེ་འདྲ་ཅིག་རེད་ལ། གཙོ་བོ་ཆོས་ཅན་མེད་དེ་ཟེར་གོ་ན་ད་སྦྱོར་བ་ཡང་དག་ཟེར་སྤྱིར་བཏང་གོ་ས་འགྲོ་གི་མ་རེད་ལགས། གཙོ་བོ་ཡོད་པར་འཛིན་པའི་འཛིན་པ་ཟེར་བར་གོ་དགོངས་དག་ནོར་སོང་། མེད་པར་འཛིན་པའི་འཛིན་པ་ཆོས་ཅན་ལོག་ཤེས་འདི་དེ་དག་ཟེར། ཡོད་པར་འཛིན་པའི་འཛིན་པ་ཟེར་དགོས་ཀྱི་རེད་ལ།